རི་ཀོཌ་བྱེད་ཀྱི་ཡིན། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དགོང་དྲོ་བདེ་ལེགས། རྒན་ལགས་དགོང་དྲོ་བདེ་ལེགས། སྐུ་ཁམས་བཟང་ཚང་མ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཡ། ཨོ། སོ་ཉ་ལགས་ཡིན་ད། སོ་ཉ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན། བདེ་པོ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་རང་ག་པར་ཡོད། ཁྱེད་རང་ག་པར་ཡོད། ང་ཧན་བོག་ན་ཡོད། ཨོ་ང་ཧན་བོག་ལ། ཧན་བོག་ལ་ཡོད། That's it. ཡིན། ཡོད། Sorry. ཡོད། ང་ཧན་བོག་ལ་ཡོད། ལགས་སོ་ལགས་སོ་ལགས་སོ། ཧ་གོ་སོང་། འདི་ག་རེ་རེད། ཐིག་ཞི་མི། འདི་ག་རེ་རེད། Oh, sorry, I don't have the picture. འདི་ཞི་མི་རེད། ཞི་མི་འདི་ག་པར་འདུག་ཞི་མི་འདི་ཀར་པེཊ་ལ། འོག་ལ་འདུག་That's it. ཀར་པེཊ་གི་འོག་ལ། ཀར་པེཊ་གི་ཡ། འོག་ལ་འདུག That's it. ཞི་མི་འདི་ཀར་པེཊ་གི་འོག་ལ་འདུག or ཞི་མི་འདི་ས་གདན་གྱི་འོག་ལ་འདུག་ས་གདན་ཀར་པེཊ་རེད། ཧ་གོ་སོང་ངས། ཡ། ཡང་བསྐྱར་ཡིན་ད། ཞི་མི་འདི་ག་པར་འདུག Oh, sorry. ཞི་མི་འདི་ག་པར་འདུག་ཞི་མི་འདི་ས་གདན་འོག་ལ་འདུག་ས་གདན་གྱི་འོག་ལ་འདུག Don't ས་གདན་གྱི་འོག་ལ་འདུག་ཡ། Like this, this. དཔེ་ཡག་པོ། སྨྱུ་གུ་འདི་ག་པར་འདུག་སྨྱུ་གུ་འདི་དེབ་ཀྱི་སྒང་ལ་འདུག That's it. སྨྱུ་གུ་འདི་དེབ་ཀྱི་སྒང་ལ་འདུག That's it. Then if I ask, དེབ་འདི་ག་པར་འདུག་དེབ་འདི་སྨྱུ་གུ་གི་འོག་ལ་འདུག That's it. དེབ་འདི་སྨྱུ་གུ་གི་འོག་ལ་འདུག That's it. Very good. བུ་མོ་འདི་ག་པར་འདུག་བུ་མོ་འདི་གཡག་གི་སྒང་ལ་འདུག That's it. དཔེ་ཡག་གཡག་འདི་ཚོ་ག་པར་འདུག་གཡག་འདི་ཚོ་རི་གི་སྒང་ལ་འདུག That's it. རི་གི་སྒང་ལ་འདུག Very good. དཔེ་ཡག་པོ། ཁྱེད་རང་ག་པར་ཡོད། ང་It's always, ག་པར་was where? རེད་རེད། ཁྱེད་རང་ག་པར་ཡོད། ང་ཧམ་བུར་ལ་ཡོད། That's it. Or you can say ང་ཁང་པའི་ནང་ལ་ཡོད། Like this. ཧ་གོ་སོང་ང་། ང་ཁང་པའི་ནང་ལ་ཡོད། ལ་ཡོད། Or ང་ཧམ་བུར་ལ་ཡོད། ག་རེ་ལབ་ན་འགྲིག་གི་རེད། ཧ་གོ་སོང་ང་། ཨོ་ཡ། ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། That's it. ཨོ་ཡ། དེ་ནས་ཡ་ཡན་ཧུང་ལགས་ཡིན་ད། ཡན་ཧུང་ལགས། ཡན་ཧུང་ལགས། གཡག་འདི་ཚོ་ག་པར་འདུག་གཡག་འདི་ཚོ་རི་ཡི་སྒང་ལ་འདུག་ཁྱེད་རང་ག་པར་ཡོད། ང་ཐའེ་ཝན་ལ་ཡོད། ཁྱེད་རང་ནང་ལ་ཡོད། ཕྱི་ལོགས་ལ་ཡོད། ང་ཁང་པའི་ནང་ལ་ཡོད། ཨ་ལས་ལགས་སོ། ཁྱེད་རང་གི་ཨ་མ་ལགས་ག་པར་ཡོད་རེད། ངའི་ཨ་མ་ལགས་ཁང་པའི་ནང་ལ་ཡོད། That's it. ཁྱེད་རང་གི་ཨ་མ་ལགས་ཀྱི་མིང་ག་རེ་རེད། ངའི་ཨ་མ་ལགས་ཀྱི་མིང་ལི་ས་རེད། ཁོང་བདེ་པོ་རེད་པས། ཁོང་བདེ་པོ་རེད། That's it. ཐུགས་རྗེ་ཆེ། Thank you. ཐུགས་རྗེ་ཆེ། ལགས་སོ་ལགས་སོ། དེ་ནས་ཡ། ཇ་ན་ལགས་ཡིན་ད། བཀྲ་ཤིས་བདེ་ལེགས་ཇ་ན་ལགས། བཀྲ་ཤིས་བདེ་ལེགས། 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 ཁྱེད་རང་བདེ་པོ་ཡིན་པས། ང་བདེ་པོ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་རང་ག་པར་ཡོད། ང་ནིའུ་ཡོག་ལ་ཡོད། ཨ་ལས། ནིའུ་ཡོག་ལ་སྐྱིད་པོ་འདུག་གས། སྐྱིད་པོ་འདུག་ལགས་སོ་ལགས་སོ། ནིའུ་ཡོག་ལ་གཡག་སྐྱིད་པོ་ཡོད་རེད་པས། ང་གཡག་མི་འདུག་ནིའུ་ཡོག་ལ་གཡག་ཡོད་རེད་པས། གཡག་ཡོད་མ་རེད། ཡོད་མ་རེད། མི་འདུག་ལབ་ན་ཁྱེད་རང་གི་general knowledge མེད་ན་མི་འདུག་རེད། General knowledge ཡིན་ན་ཡོད་མ་རེད། ཧ་གོ་སོང་ང་། འོ་ཡ། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་ཆེ། ཇེ་ནི་ལགས། ཐུགས་ལགས་སོ་ལགས་སོ། That's it. ཡ་དེ་ནས་མྱུར་མ་ལགས་ཡིན་ད། མྱུར་མ་ལགས། མྱུར་མ་ལགས། གླང་ཆེན་གྱི་སྒང་ལ་ག་རེ་འདུག་གླང་ཆེན་གྱི་སྒང་ལ་བྱིའུ་ལ་འདུག་སྤྲེའུ་འདུག་ལ་མ་རེད། སྤྲེའུ་འདུག་སྤྲེའུ་འདུག་That's it. སྤྲེའུ་ཡི་འོག་ལ་ག་རེ་འདུག་སྤྲེའུ་གི་འོག་ལ་གླང་ཆེན་འདུག That's it. ཁྱེད་རང་ད་ལྟ་ག་པར་ཡོད། ད་ལྟ་ང་ཁང་པ་ལ་ཡོད། ཨ་ལས། ཁང་པའི་ནང་ལ་ཡོད་པས། ཕྱི་ལོགས་ལ་ཡོད་པས། ནང་ལ་ཡོད། ཨ་ལས། ནང་ལ་ཡོད། ལགས་སོ་ལགས་སོ། ཧ་གོ་སོང་། ལགས་སོ་ལགས་སོ། ཨ་ལས་ལས་ལས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་གྲོགས་མོ་ད་ལྟ་ག་པར་ཡོད་རེད། ངའི་གི་གྲོགས་མོ་ད་ལྟ་ཁང་པ་ལ་ཡོད། ཁང་པ་ལ་ཡོད་རེད། ཁྱེད་རང་གི་གྲོགས་མོ་ད་ལྟ་ཐའི་ལེན་ལ་ཡོད་རེད་པས། ཐའི་ལེན་ལ་ཡོད། That's it, that's it. ཨ་ལས། ལགས་སོ་ལགས་སོ། ད་དེ་ནས་ཡ། ཉི་མ་ལགས་ཡིན་ད། ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས། ཉི་མ་ལགས། གླང་ཆེན་དང་རི་བོང་གི་བར་ལ་ག་རེ་འདུག་གླང་ཆེན་དང་རི་བོང་བར་སྤྲེའུ་འདུག་བར་ལ། ལ་ལབ་ཨ། བར་ལ་སྤྲེའུ་འདུག་ཡང་བསྐྱར་ཡིན་ད། གླང་ཆེན་དང་རི་བོང་གི་བར་ལ་ག་རེ་འདུག་གླང་ཆེན་དང་རི་བོང་གི་བར་ལ་སྤྲེའུ་འདུག་སྤྲེའུ་དམར་པོ་འདུག་སྤྲེའུ་དམར་པོ་འདུག་ལགས་སོ། ཉི་མ་ལགས། ཁྱེད་རང་ད་ལྟ་ག་པར་ཡོད། ང་ད་ལྟ་མཆོད་རྟེན་གྱི་འགྲམ་ལ་ཡོད། ཨ་ལས། མཆོད་རྟེན་གྱི་འགྲམ་ལ། ལགས་སོ་ལགས་སོ། ཧ་གོ་སོང་། ཁྱེད་རང་གི་གྲོགས་པོ་ད་ལྟ་ག་པར་ཡོད་རེད། ངའི་གྲོགས་པོ་ད་ལྟ་ཁང་པའི་ནང་ལ་ཡོད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉི་མ་ལགས་ཡག་པོ་གསུངས་སོང་། ཡ་དེ་ནས་ཐ་ར་ལགས་ཡིན་ད། ཐ་ར་ལགས། ལགས། ཐ་ར་ལགས་བཀྲ་ཤིས་བདེ་ལེགས། ཧེ་ལོ། ཐ་ར་ལགས་གོ་ཡི་འདུག་གས། བཀྲ་ཤིས་བདེ་ལེགས། Oh, mute, mute, ཐ་ར་ལགས། No, I'm not mute. Can you hear Yes, me? Yes, yes. Now I can hear. Okay. གོ་ཡི་འདུག་གོ་ཡི་འདུག་བུ་མོ་འདི་ག་པར་འདུག་ཐ་ར་ལགས། བུ་མོ་འདི་ག་པར་འདུག་བུ་མོ་འདི། བུ་མོ་འདི་above. Above is སྒང་ལ་འདུག་བུ་མོ་འདི་ག་པར་འདུག་བུ་མོ་འདི་གཡག་གི་སྒང་ལ་འདུག That's it. བུ་མོ་འདི་གཡག་གི་སྒང་ལ་འདུག་ཐ་ར་ལགས། ཁྱེད་རང་ག་པར་ཡོད། ཁྱེད་རང་ག་པར་ཡོད། ཁྱེད་རང་ག་ ཁྱེད་རང་ག་པར་ཡོད། པར་ཡོད། ང་བེང་ཀོག་ལ་ཡོད། ཨ་ལེ། ཁང་པ་ཡོད། ང་ཁང་པ་ཡོད། ཁང་པ་ལ་ཡོད། You have to say ལ when you are in ཁང་པ་ལ་ཡོད། Yeah. Yeah, yeah, sorry. Yes, yes, I forgot. ངའི་ཁང་པ་ལ་ཡོད། ལགས་སོ་ལགས་སོ། ནི་ཁྱེད་རང་གི་གྲོགས་མོ་ག་པར་ཡོད་རེད། ཁྱེད་རང་། ང་ལ་གྲོགས་པོ་ཁང་པ་ཡོད། མ་རེད། འགྲིག་མ་སོང་། སྐར་མ་གཅིག་སྒུག་ཨ། འགྲིག་མ་སོང་། འགྲིག་མ་སོང་། ཁྱེད་རང་ What is that? གི། Okay. ཁྱེད་ གི། ཡ། ཁྱེད་རང་གི། རང་། གྲོགས་མོ། གི། གྲོགས་པོ། ཡ། གྲོགས་མོ། ག་པར་ཡོད་རེད། གྲོགས་མོ། ཨོ་ཁེ། ག་པར་ཡོད་རེད། ང་གི་གྲོགས་མོ། ཨོ་ཁེ། གྲོགས་པོ་མེད་ཡོད། མེད། གྲོགས་མོ། གྲོགས་མོ་མེད། ཨ་ལེ། ཨོ་ཁེ། Let's say གྲོགས་པོ། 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 ཁྱེད་རང་གི་གྲོགས་པོ་ག་པར་ཡོད་རེད། ཨོ་ཁེ། ང་གི་གྲོགས་པོ་ཁང་པ་ཡོད། Where is the ལ། ཁང་པ། ཁང་པ་ལ་ཡོད། ཨོ། ཁང་པ་ལ་ཡོད། ངའི་གྲོགས་པོ་ཁང་པ་ལ་ཡོད་རེད། ལ་ཡོད་རེད། That's it. ལ་ཡོད་རེད། Okay, ལ་ཡོད། I said ཡོད། Cannot say ཡོད། Yes, you can say ཡོད also. Okay? Yeah, okay. So ཡོད་རེད། You can say both. ངའི་གྲོགས་པོ། ངའི་གྲོགས་པོ་ཁང་པ་ལ་ཡོད་རེད། That's it. ད་ར་ལ་ཌོ་ནལ་ཊམ་ག་པར་ཡོད་རེད། Donald Trump, Donald Trump, he's not in the States yet. Okay. Okay. ཨ་རི། ཨ་རི་ཡོད་རེད། ཨ་རི་ལ་ཡོད་རེད། That's it. Donald Trump ཨ་རི་ལ་ཡོད་རེད། ཡོད་རེད། Don't forget the ལ། ཧ་གོ་སོང་ང་། Yeah. After location. ཧ་གོ་སོང་། What if he wants say in the mid air? Mid air. No, no, no need right now. Okay. No need. Okay. Okay. So ཨ་རི་རེད། ཨ་རི་ལ། ཨ་རི་ལ་ཡོད་རེད། That's it. ཨ་རི་ལ་ཡོད་རེད། That's it. དཔེ་ཡག་པོ། ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ད་ར་ལ། འོ་ལགས་སོ། དེ་ནས་ནི་ཁོ་ལེ་ལགས་ཡིན་པ། ནི་ཁོ་ལེ་ལགས། ནི་ཁོ་ལེ་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། དགོང་དྲོ་བདེ་ལེགས། ང་བདེ་པོ་ཡིན། ལགས་སོ། ཨ་ནི་ཁྱེད་རང་བདེ་པོ་ཡིན་པས། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ནི་ད་ལྟ་ཁྱེད་རང་ག་པར་ཡོད། ད་ལྟ་ང་ནང་ལ་ཡོད། ལགས་སོ་ལགས་སོ། ཁྱེད་རང་གི་གྲོགས་པོ་ད་ལྟ་ག་པར་ཡོད་རེད། ད་ལྟ་ངའི་གྲོགས་པོ་བལ་ཡུལ་ལ་ཡོད་རེད། ཨ་ལས། ཁོང་གི་མིང་ག་རེ་རེད། ཁོང་གི་མིང་ཐུབ་བསྟན་རེད། ཁོང་བདེ་པོ་རེད་པས། ཁོང་གི་བདེ་པོ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། That's it. ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་ནི་ཁོ་ལེ་ལགས། ལགས་སོ། ཡ། དེ་ནས་མེག་གྷི་རེ་གར་ལགས་ཡིན་ད། མེག་གྷི་རེ་གར་ལགས། མེག་གྷི་རེ་གར་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། མེག་གྷི་རེ་གར་ལགས། ཁྱེད་རང་ག་པར་ཡོད། ང་ཨིང་ལན་ལ་ཡོད། ཁྱེད་རང་གི་གྲོགས་མོ་ག་པར་ཡོད་རེད། ངའི་གྲོགས་མོ་སི་ཀོཊ་ལན་ལ་ཡོད་རེད། ཨ་ལས། ལགས་སོ་ལགས་སོ་ལགས་སོ། ཁོང་གི་མིང་ག་རེ་རེད། ཁོང་གི་མིང་ཨིལ་ས་རེད། ཨ་ལས། ཨོ། ཨིལ་ས་སི་ཀོཊ་ལན་ནས་རེད་པས། རེད་རེད། ཨིལ་ས་སི་ཀོཊ་ལན་ནས་རེད། ཨ་ལས། སི་ཀོཊ་ལན་ལ་གཡག་ཡོད་རེད་པས། སི་ཀོཊ་ལན་ལ་གཡག་ཡོད་མ་རེད། སི་ཀོཊ་ལན་ལ་བོད་པ་ཡོད་རེད་པས། བོད་པ། ཊི་བེ་ཊན། སྐོ་ཊི་ལན་ལ་བོད་པ་ཡོད་རེད། ཨ་ལེ་ལགས་སོ་ལགས་སོ། ཨེ་ཌིན་བྷ་ར་ལ། ཨ་ལེ་ཨེ་ཌིན་བྷ་ར་ལ་ཡོད་རེད། That's it. ལགས་སོ་ཐུགས་རྗེ་ཆེ། དཔེ་ཡག་པོ། མེག་གྷི་རེ་གར་ལགས་ཐུགས་རྗེ་ཆེ། That's it. འོ་ལགས་སོ་དེ་ནས་ཡ། ཨན་ཁ་ལེར་ལགས་ཡིན་པས། ཨན་ཁ་ལེར་ལགས་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨན་ཁ་ལེར་ལགས། ཁྱེད་རང་བདེ་པོ་ཡིན་པས། བདེ་པོ་ཡིན། ལགས་སོ་ལགས་སོ། ཁྱེད་རང་ག་པར་ཡོད། ང་ཀཏ་མན་ཌུ་ལ་ཡོད། ཁྱེད་རང་ག་པར་ཡོད། ང་ཨིང་ལན་ཤེ་ཕིལ་ལ་ཡོད། ཨ་ལེ་ལགས་སོ་ལགས་སོ། ཁྱེད་རང་གི་གྲོགས་པོ་ག་པར་ཡོད་རེད། ངའི་གྲོགས་པོ་ཨིང་ལན་ལ་ཡོད་རེད། ཁྱེད་རང་གི་སྤུ་གུ་ག་པར་ཡོད་རེད། ངའི་སྤུ་གུ་ཧྥ་རན་སི་དང་ཨིང་ལན་ཡོད་རེད། ལ། ཧྥ་རན་སི་དང་ཨིང་ལན་ལ་ཡོད་རེད། ལ་ཡོད་རེད། That's it. ཨ་ལེ་ལགས་སོ་ལགས་སོ། ཁོང་ཚོ་བདེ་པོ་རེད་པས། ཁོང་བདེ་པོ་ཡིན། That's it. ཁོང་བདེ་པོ་ཡིན། or ཁོང་བདེ་པོ་རེད། ཁོང་ཚོ། I say ཁོང་ཚོ། Plural རེད་པ། ཁོང་ཚོ་བདེ་པོ་རེད་པས། ཁོང་ཚོ་བདེ་པོ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨན་ཁ་ལེར་ལགས། ཐུགས་རྗེ་ཡ་དེ་ནས་དབང་མོ་ལགས་ཡིན་ད། དབང་མོ་ལགས། དབང་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དབང་མོ་ལགས། ད་ལྟ་ཁྱེད་རང་ག་པར་ཡོད། ད་ལྟ་ཧོང་ཀོང་ལ་ཡོད། ཁྱེད་རང་གི་ཕ་མ་གཉིས་ག་པར་ཡོད་རེད། ངའི་ཕ་མ་ཧོང་ཀོང་ལ་ཡོད་རེད། ཌོ་ནལ་ཊམ་ཧོང་ཀོང་ལ་ཡོད་རེད་པས། ཌོ་ནལ་ཊམ་ཧོང་ཀོང་ལ་ཡོད་མ་རེད། ཌོ་ནལ་ཊམ་ཨ་རི་ལ་ཡོད་རེད། ཨ་ལེ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་དབང་མོ་ལགས། ཡག་པོ་གསུངས་སོང་། ཨོ་ལགས་སོ། མར་སེ་ལོ་ལགས་ཡིན་ད། མར་སེ་ལོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། ཨོ་མར་སེ་ལོ་ལགས་ཁྱེད་རང་གི་བུ་ད་ལྟ་ག་པར་ཡོད་རེད། ངའི་བུ་ད་ལྟ་ཁོང་གི་ཁང་པ་ལ་ཡོད་རེད། ཨ་ལེ། ཁོང་བདེ་པོ་རེད་པས། ཁོང་བདེ་པོ་རེད། ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ། ཡག་པོ་འདུག་ཁོང་ལ་དེབ་ཡོད་རེད་པས། ཁོང་ལ་དེབ་ཡོད་རེད། ཨ་ལེ། ཁོང་ལ་དེབ་མང་པོ་ཡོད་རེད་པས། ཁོང་ལ་དེབ་མང་པོ་ཡོད་རེད། ཨ་ལེ། བྷ་ར་ཛིལ་ལ་གཡག་ཡོད་རེད་པས། བྷ་ར་ཛིལ་ལ་གཡག་ཡོད་མ་རེད། ཨ་ལེ་ལེ་ལེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། That's it. ཐུགས་རྗེ་ཆེ། That's it. དཔེ་ཡག་པོ། ཚང་མ་དཔེ་ཡག་པོ་ལབ་སོང་། Very good. ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ལགས། Yes, please. What does ད་ལྟ mean? ད་ལྟ་ལབ་ན་now རེད། Now. ད་ལྟ། ད་ལྟ་ཁྱེད་རང་ག་པར་ཡོད། ད་ལྟ་ང་ཀཏ་མན་ཌུ་ལ་ཡོད། Like this. Okay. Thank you. And when you said བུ་ད་ལྟ? Boy, son. Ah, the བུ. Ah, that. Son now where རེད་པ། ཁྱེད་རང་གི་བུ་ད་ལྟ་ག་པར་ཡོད་རེད། Or ད་ལྟ་ཁྱེད་རང་གི་བུ་ག་པར་ཡོད་རེད། Like this. གཅིག་པ་རེད། ཧ་གོ་སོང་ང་། Okay. And sometimes people pronounce ད་ལྟ with nasal. How is it correctly to pronounce ད་ལྟ or ད་ལྟ? རེད་རེད། འདི་རེད། Gen Z pronunciation རེད། སོང་ཞིག་འདི་འདྲ་ཡོད་མ་རེད། དེ་ལྟ་ན་ད་ལྟ་རེད། ད་ལྟ་མ་རེད། ན་ཡོད་མ་རེད། ཧ་གོ་སོང་ང་། So ད་ལྟ། ད་ལྟ། ད་ལྟ་རེད། That's it, that's it. བསྟན་འཛིན་ལགས། Is it ད་ལྟ or ད་ལྟ? ད, right? ད། ད་རེད། ད་རེད། There is no ད། Okay. ད། ད་ལྟ། ད་ལྟ། Okay. We know this. Because There is nothing to make it ད. Yes, there is nothing to make it ད. So that's why I'm confused. That's it. ཧ་གོ་སོང་ང་། ད་ལྟ། ད་ལྟ། That's it. ཧ་གོ་སོང་། That's it. We did very well. Thank you. ལགས་སོ། ད་ལྟ། Yes. That's it. དཔེ་ཡག་པོ་ལབ་སོང་། That's it. Okay. བསྟན་འཛིན་ལགས། What was the monkey? སྤྲེའུ། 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 སྤྲེའུ, right. སྤྲེའུ. Yeah. Okay. Yeah. I couldn't remember the word. སྤྲེའུ. Yeah. Okay. Monkey. Yes. Thank you. ཐུགས་རྗེ་ཆེ། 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 ཨོ། ཡིན། ང་བསྟན་འཛིན་ཡིན། ང་དགེ་རྒན་ཡིན། རེད་པ། ང་བོད་པ་ཡིན། Like this. ཁོང་ནི་ཀོ་ལེ་རེད། ཁོང་སོག་ཡུལ་ནས་རེད། We all learn this, okay? Then རེད་འདུག Oh, that emotion. ཧ་གོ་སོང་ང་། ཨོ། ཁོང་སོ་ཉ་རེད་འདུག་ཁོང་ཨན་ཁི་ལེར་རེད་མི་འདུག་ཁོང་སོ་ཉ་རེད་འདུག Like this. ཧ་གོ་སོང་ང་། Now we little bit know when to use རེད་འདུག Okay? དེ་ནས་འདི་གསུམ་ག་རེ་རེད། འདི་གསུམ་ཨའི་ཌེན་ཊི་ཕི་ཀེ་ཤན་རེད། ཧ་གོ་སོང་ང་། Okay? That's it. དེ་ནས་དེ་ཡོད། ཡོད་རེད་འདུག་ཧ་གོ་སོང་ང་། Okay. Oh yeah. That's it. Then we learned ལ། ཧ་གོ་སོང་ང་། ལ། Particle. ལ་དོན། We use only ལ when speaking. Okay. I have introduced only ལ. Rest we can do it later. ཧ་གོ་སོང་ང་། We know that ལ indicate location. རེད་པ། Location. Right now we are learning location. སྒང་ལ། འོག་ལ། ནང་ལ། ཕྱི་ལོགས་ལ། བྷ་ར་ཛིལ་ལ། ཡུ་རོབ་ལ། ནིའུ་ཡོག་ལ། རེད་པ། Like this. Till now we have learned like this. ཧ་གོ་སོང་ང་། Oh yeah. Then I introduce you. ང་ལ། ང་ལ་དེབ་ཡོད། ང་ལ་དེབ་མེད། ཧ་གོ་སོང་ང་། In English, it would be, I have book. I have no, I do not have book. རེད་པ། ང་ལ་དེབ་ཡོད། ང་ལ་དེབ་མེད། If it's easier for you, this description, take it like that, okay? But in Tibetan, ང་is direction here, okay? The book is with you. The book is not with me. That's all it is. But in English, it is like a, I have, I have not, like this. ཧ་གོ་སོང་ང་། Sometimes. Okay? Other than obvious location. ཧ་གོ་སོང་ང་། That's it. ད་ཡིན་ད་སོ་ཉ་ལགས། སོ་ཉ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ལ་ཁ་པར་ཡོད་པས། ང་ཧམ་བྷག་ལ་ཡོད། ཁ་པར། ཁ་པར། ཕོན། ངའི་ཁ་པར། ཁྱེད་རང་ལ། ཁྱེད་རང་ལ་ཁ་པར་ཡོད་པས། ང་ལ་ཁ་པར་ཡོད། That's it. ཁྱེད་རང་ལ་ཧྥ་ར་རི་ཡོད་པས། ཧྥ་རི། ཧྥི་ར་རི། ཧྥི་ར་རི། ང་ལ་ཧྥེ་ར་རི་མེད། That's it. ཧ་གོ་སོང་ང་། ཁྱེད་རང་ལ་དེབ་ཡོད་པས། ང་ལ་དེབ་ཡོད། མང་པོ་ཡོད། That's it. ང་ལ་དེབ་མང་པོ་ཡོད། That's it. ཧ་གོ་སོང་ང་། Very good. ཐུགས་རྗེ་ཆེ་སོ་ཉ་ལགས། That's it. We are practicing this. ཧ་གོ་སོང་ང་། Same like this. You can say ཡུ་རོབ་ལ་ཧྥེ་ར་རི་ཡོད་རེད། ཧེམ་བྷག་ལ་གཡག་ཡོད་མ་རེད། Like this. Instead of ང་ལ། Then you can say ཁོང་ལ། ཁོང་ལ་དེབ་མང་པོ་ཡོད་རེད། Like this. ཧ་གོ་སོང་ང་། Okay, very good. ལགས་སོ། ཡ་དེ་ནས་ཨེན་ཁ་ལེར་ལ་ཡིན་ད། ཨེན་ཁ་ལེར་ལ། ཐུགས་རྗེ་ཆེ། I mean, བཀྲ་ཤིས་བདེ་ལེགས། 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 ཨེན་ཁ་ལེར་ལགས། ཁྱེད་རང་ལ་དེབ་ཡོད་པས། ང་དེབ་མང་པོ་ཡོད། ང་ལ། You miss ལ། Sorry, ང་ལ་དེབ་ཡོད། ང་ལ་དེབ་ཡོད། ཁྱེད་རང་ལ་པི་རའི་ཝེཊ་ཇེཊ་ཡོད་པས། ང་པི་རའི་ཝེཊ་ཇེཊ་མེད། ང་ལ། ཡང་བསྐྱར་གསུངས་དང་། ང་ལ་པི་རའི་ཝེཊ་ཇེཊ་མེད། That's it. ང་ལ་པི་རའི་ཝེཊ་ཇེཊ་མེད། Okay. Okay, my Zoom is gonna finish in 10 minutes. We will come back again in the same link, okay? I forgot to make the payment I was supposed to do, okay? That's it. Sorry for this. དགོངས་པ་མ་ཚོམ། ཨོ་ཡ། ཨེན་ཁ་ལེར་ལགས་ཡག་པོ་གསུངས་སོང་། ང་ལ་པི་རའི་ཝེཊ་ཇེཊ་མེད། ང་ལ་དེབ་ཡོད། དཔེ་ཡག་པོ་གསུངས་སོང་། That's it, that's it. Okay. Oh, the same as ང་ལ, you can say ཁོང་ལ། ཡུ་རོབ་ལ། ཧ་གོ་སོང་ང་། ཁོང་ལ་དེབ་ཡོད་རེད། ཡུ་རོབ་ལ་དེབ་ཡོད་རེད། ཡུ་རོབ་ལ་གཡག་ཡོད་མ་རེད། Like this. ཧ་གོ་སོང་ང་། Yeah. ཧ་གོ་སོང་། ད་ར་ལ་ཡིན་ད། ད་ར་ལ། ད་ར་ལ། ཁྱེད་རང་ལ་ཞི་མི་ཡོད་པས། ཁྱེད་རང་ལ་ཞི་མི་ཡོད་པས། ང་ལ་ཞི་མི། ཞི་མི་ལ་མེད། ཞི་མི་མེད། ཞི་མི་མེད། ཡ། ཨ་ལས། ཁྱེད་རང་ལ་ཁྱི་ཡོད་པས། Woof, woof, woof. ཁྱི། ང་ལ་ཁྱི་མེད། ཁྱེད་རང་ལ་ཁ་པར་ཡོད་པས། ང་ལ་ཁ་པར་ཡོད། That's it. ཨ་ནི་ཐའི་ལེནྜ་ལ་གཡག་ཡོད་རེད་པས། ཐའི་ལེནྜ་ལ་གཡག་མ་རེད། ཡོད་མ་རེད། གཡག་ཡོད་མ་རེད། ཨ་ལས། ཐའི་ལེནྜ་ལ་གླང་ཆེན་ཡོད་རེད་པས། ཐའི་ལེནྜ་ལ་གླང་ཆེན་མང་པོ་ཡོད་པས། ཡོད་རེད། That's it. ཡོད་རེད། ཡོད་རེད། དཔེ་ཡག་པོ། That's it, that's it. ཡག་པོ་ལབ་སོང་། ཡག་པོ་ལབ་སོང་། Very ཐུགས་རྗེ་ཆེ། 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 We all did very well. ཧ་གོ་སོང་ང་། Oh yeah. Oh, today we will practice reading, okay? Here. ཡ། དང་པོ། ཡན་ཧོང་དང་མར་སེ་ལོ་ཡིན་ད། A མར་སེ་ལོ་ཡིན། B ཡན་ཧོང་ཡིན། Yeah. ཁྱེད་རང་བོད་པ་ཡིན་པས། ང་བོད་པ་ཡིན། ཁྱེད་རང་ཡང་བོད་པ་ཡིན་པས། ང་ཡང་བོད་པ་ཡིན། ང་ཡང་། ཡང་། Also རེད། ང་ཡང་། ང་ཡང་བོད་པ་ཡིན། ང་ལྷ་ས་ནས་ཡིན། ང་ལྷ་ས་ནས་ཡིན། ཨ་ནི་ཁྱེད་རང་ག་ནས་ཡིན། ང་ཁམས་ནས་ཡིན། ཨ་ནི་ཁྱེད་རང་གི་ཕ་མ་ག་པར་ཡོད་རེད། ཁོང་ཚོ་རྒྱ་གར་ལ་ཡོད་རེད། ཁྱེད་རང་གི་ཕ་མ་ག་པར་ཡོད་རེད། ཁོང་ཚོ་ལྷ་ས་ལ་ཡོད་རེད། ཨ་ནི་རྒྱ་གར་ལ་བོད་པ་མང་པོ་ཡོད་རེད་པས། ཡོད་རེད། རྒྱ་གར་ལ་བོད་པ་མང་པོ་ཡོད་རེད། བོད་པ་ཊི་བེ་ཊན་རེད། ཧ་གོ་སོང་ང་། That's it. ཨ་ལེ། ཨ་ནི་རྒྱ་གར་ལ་གཡག་ཡོད་རེད་པས། ཡོད་མ་རེད། རྒྱ་གར་ལ་གཡག་ཡོད་མ་རེད། ཁ་པར་འདི་སུའི་རེད། ཧ་གོ་མ་སོང་། ཧ་གོ་མ། ཧ་གོ་མ་སོང་། ཧ་གོ་མ་སོང་། ཁ་པར་འདི་ཁྱེད་རང་གི་མ་རེད་པས། མ་རེད། ཁ་པར་འདི་ངའི་མ་རེད། ཁྱེད་རང་ལ་དེབ་ཡོད་པས། ཡོད། ང་ལ་དེབ་མང་པོ་ཡོད། That's it. དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མར་སེ་ལོ་དང་ཡན་ཧུང་ལགས་ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་ནི་ཀོ་ལེ་དང་དབང་མོ་ལགས་ཡིན་ད། ནི་ཀོ་ལེ་དང་དབང་མོ་ལགས། ནི་ཀོ་ལེ་ལ་A་ཡིན། དབང་མོ་ལ་B་ཡིན། དབང་མོ་ཁྱེད་རང་བོད་པ་ཡིན་པས། བདེ་པོ་མ་རེད། དེ། ཁྱེད་རང་བོད་པ་ཡིན་པས། བོད་པ་ཡིན་པས། ང་བོད་པ་ཡིན། ཁྱོད་རང་ཡང་བོད་པ་ཡིན་པས། ང་ཡང་བོད་པ་ཡིན། ང་ལྷ་ས་ནས་ཡིན། ཨ་ནི་ཁྱེད་རང་ག་ནས་ཡིན། ང་ཁམས་ནས་ཡིན། ཨ་ནི་ཁྱོད་རང་གི་ཕ་མ་ག་པར་ཡོད་རེད། ཁོང་ཚོ་རྒྱ་གར་ལ་ཡོད་རེད། ཁྱེད་རང་གི་ཕ་མ་ག་པར་ཡོད་རེད། ཁོང་ཚོ་ལྷ་ས་ལ་ཡོད་རེད། ཨ་ནི། ཁྱོད་ག་ལ་བོད་པ་མང་པོ་ཡོད་རེད་པས། རྒྱ་གར་ལ། རྒྱ་གར་ལ་བོད་པ་མང་པོ་ཡོད་རེད་པས། ཡོད་རེད། རྒྱ་གར་ལ་བོད་པ་མང་པོ་ཡོད་རེད། ཨ་ལེ། ཨ་ནི་རྒྱ་གར་ལ་གཡག་ཡོད་རེད་པས། ཡོད་མ་རེད། རྒྱ་གར་ལ་གཡག་ཡོད་མ་རེད། That's it. ཁ་པར་འདི་སུའི་རེད། ཧ་གོ་མ་སོང་། ཁ་པར་འདི་ཁྱེད་རང་གི་མ་རེད་པས། མ་རེད། ཁ་པར་འདི་ངའི་མ་རེད། ཁྱོད་རང་ལ་དེབ་ཡོད་པས། ཡོད། ང་ལ་དེབ་མང་པོ་ཡོད། That's it. ཐུགས་རྗེ་ཆེ། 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 ནི་ཀོ་ལེ་དང་དབང་མོ་ལགས་ཐུགས་རྗེ་ཆེ། ཡག་པོ་འདུག་འོ་ལགས་སོ། ཡག་པོ་འདུག་ད་འདི་ནང་ལ་དེ། བོད་པ། བོད་པ་ལབ་ན་ཊི་བེ་ཊན་རེད། ཧ་གོ་སོང་ང་། བོད་པ། དེ་ནས་ཡང་ལབ་ན་ཨོལ་སོ་རེད། ཁྱེད་རང་བདེ་པོ་ཡིན་པས། ཡིན། ང་བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། འོ། ང་ཡང་བདེ་པོ་ཡིན། Like this. ཧ་གོ་སོང་ང་། ཨོ་ཁེ། ཁྱེད་རང་ཡུ་རོབ་ནས་ཡིན་པས། ཡིན་ཡིན། ང་ཡུ་རོབ་ནས་ཡིན། ཁྱེད་རང་ཡུ་རོབ་ནས་ཡིན་པས། ཡིན་ཡིན། ང་ཡང་ཡུ་རོབ་ནས་ཡིན། Like this. ཧ་གོ་སོང་ང་། Okay, that's how you use this. འོ་ཡ། ཡག་པོ་ལབ་སོང་། Oh, we gonna start again in 1 minute, okay? འོ་ལགས། Okay. ད་དེ་ནས་དེ། འདི་ཧ་ས་མ་རེད་ད། ཧ་ས་མ་རེད། འདི་ལྷ་ས་རེད། ལྷ། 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 ཧ་གོ་སོང་ང་། ལྷ། ལྷ། ལྷ་ས་རེད། ཧ་གོ་སོང་ང་། Okay. That's it. Oh yeah. ཡག་པོ་ལབ་སོང་། ཡག་པོ་ལབ་སོང་། སོང་། དེ་ནས་སྐར་མ་གཅིག་འདུག་སྐར་མ་གཅིག་འདུག་ཨ། ཨོ་ཁེ། བསྟན་འཛིན་ལགས། Yes, please. The sound for ལྷ་ས, is it the same for ཧ་གོ་མ་སོང་? No. For ཧ་གོ་མ་སོང་, it's just ཧ། ཧ་གོ་སོང་ང་། Ah, okay. Because Yeah. འདི་ལ་ཧ་ཏ་ལྷ་རེད། ཧ་གོ་སོང་ང་། ཨོ་ཡ། Oh, because the ལ above. Okay, thank you. ལ་ཧ་ཏ་ལྷ་རེད། འདི་ཧ་རེད། ཧ་གོ་སོང་ང་། ཨོ་ཁེ། ཡིན་ན་ཡང་། Oh, we can see ལྷ is ཧ category. That's why they sound similar. ཧ་གོ་སོང་ང་། ཨོ་ཁེ། སྒྲ་གདངས་གཅིག་པ་མ་རེད། སྒྲ་གདངས་གཅིག་པ་མ་རེད། སྒྲ་གདངས་འདྲ་པོ་རེད། Similar རེད། འདྲ་པོ་རེད། གཅིག་པ་མ་རེད།